དེ་རིང་འདི་བརྙན་ཐུང་དེ་གསན་མཁན་དང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ཨ་ནི་སེམས་བདེ་ལུས་བདེ་ཞུ་ཡ་ཡིན། ཨ་ནི་ད་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཀྱི་ཤག་ཤག་ཡ་གི་མི་འདུག་དེ་ཡིན་དུས་ད་ང་ཚོ་ནིའུ་ཡོག་དང་ནིའུ་ཇེར་སི་མི་མང་ནང་ལོགས་ལ་ཡ་ལ་ཅིག་དཀའ་ངལ་དང་རྙོག་དྲ་མང་པོ་ཅིག་ཡོད་བསྡད་པ་དེ་རེད། ཨ་ནི་དེ་ཡིན་དུས་དེ་ལ་དམིགས་བསལ་བཀྲ་ཤིས་བདེ་ལེགས་ཀྱི་ཤག་ཤག་ཡ་གི་མི་འདུག་ད་དེ་ཡིན་དུས་དེ་རིང་ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྐྱིད་སྡུག་ཚོགས་པའི་གི་སྐབས་18པའི་གི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་ཡོངས་སུ་རྫོགས་པ་དེ་ད་དེ་རིང་འདི་དྲ་རྒྱ་གང་ལ་ཡོད་ལ་དེ་ནི་སྐད་ཆ་ཁ་ཤས་ཤིག་བཤད་སྙིང་བྲོ་སོང་ཟེར་བ་དེ་ཡིན་དུས་ཨ་ནི་རྣམ་པ་ཚོ་གི་ཡག་པོ་ཅིག་གསན་རོགས་གནང་ཞུ་ཡ་དེ་ཡིན། འབོད་སྐུལ་རང་ཞུ་གི་ཡོད། དེ་ཡིན་དུས་ད་སྤྱིར་བཏང་མི་ཁག་ཁ་ཤས་ཅིག་གི་བརྙན་ཐུང་བཟོ་སྐད་རྒྱབ་དེ་འདྲས་བྱས་ཚར་ཟེར་ར་བ་དེའི་སྐོར་ལ། དེ་ཡིན་དུས་ཡིན་ན་ད་ང་ཚོ་ཡིན་ན་ཅིག་མ་བསྟན་རུང་དེ་འདྲས་ཅིག་ཆགས་སོང་ཟེར་འདི་ཅིག་བྱས་དགའ་ཆེ་ནས་ང་ཚོ་དེ་དྲ་རྒྱ་གང་ལ་སྐད་རྒྱབ་ནས་རྩ་བ་ཉིད་ནས་བསྟན་གི་མེད། དེ་ཡིན་དུས་ཡིན་ན་ང་ཚོ་ད་ལྟ་འདི་འདྲ་དྲ་རྒྱ་གང་མ་བསྟན་རུང་དེ་ཆགས་ཡ་དེ་ཨ་ནི་ཁྱོད་རང་ཚོ་གི་བཟོས་རྒྱུ་རེད་ཟེར། སྐབས་18པའི་གི་ནོར་བུ་ཚེ་ཁྱོད་རང་ཚོ་གི་རྒྱུན་ལས་ཚོ་གི་ང་ཚོ་བཟོས་པ་རེད་ཟེར། དེ་ཡིན་དུས་ད་ང་ཚོ་སྐད་མ་རྒྱག་རང་རྒྱག་རེད་ཤག་ཟེར་ཁྱོད་རང་། འོ་དེ་ཅིག་སྙིང་བྲོ་སོང་། ད་ཐོག་མ་དེ་ལ་ངས་ཁྱོད་རང་ཚོ་ལ་ག་རེ་ཞུ་ཡ་ཡོད་ཟེར་ན། ད་ལོ་མང་པོ་ཅིག་ལ་ལོ་བཞི་ལྔ་ཅིག་སྔོན་ལ་རྙོག་དྲ་ཡོད་བསྡད་པ་ཅིག་བུད་མེད་ཚོགས་པ་གི་དཀའ་ངལ་དང་རྙོག་དྲ་ཡོད་བསྡད་པ་དེ། སྔོན་མ་བོད་རིགས་སྐྱིད་སྡུག་ཚོགས་པའི་སྐབས་གཅིག་གཉིས་ཅིག་སྐབས་ལ་ཚུད་ལ། ཚོགས་འདུ་རིམ་པ་མང་པོ་ཚོགས་ཚར་རེད། ཚོགས་པ་ཆེ་ཁག་ལྔ། གཞན་ཡང་སྐྱིད་སྡུག་ཁག་གི་ཚོགས་གཙོ་དེ་ཚོ་ཆ་ཚང་ཡང་བསྐོངས། ཚོགས་འདུ་མང་པོ་ཚོགས་རེད། སུ་གཅིག་དཀའ་ངལ་སེལ་ཐུབ་ཡོད་མ་རེད་འདི། དེ་འདྲའི་དཀའ་ངལ་སེལ་མ་ཐུབ་དུས། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་གཙོ་གཙོས་པའི་གི་རྒྱུན་ལས་གཉིས་གསུམ་གྱིས་ཁོ་རང་ཚོ་འདི་ལ་སླེབས་ནས། ཟླ་བ་ཕལ་ཆེར་གསུམ་ཡིན་ན་ཟླ་བ་དྲུག་ཡིན་ན་ཨེ་འདྲ་ཅིག་ནིའུ་ཡོག་ལ་བསྡད་ཡོད་རེད་ཁོ་རང་ཚོ། དེའི་དཀའ་ངལ་སེལ་ཡ་ཆེད་དུ་རྐང་བཙུགས་ནས་འོང་རེད། འདི་ལ་གནམ་གྲུ་ག་རེ་བཏང་ནས། རེད་བ། ད་གནམ་གྲུ་ག་ཚོད་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཁོ་རང་ཚོ་བཏང་ཡོད་འདི་སོ་སོ་སྒེར་བཏང་ཡོད་དེ་ང་ཤེས་ཡ་གལ་མེད་རེད་བ། དོན་དག་འདི་ལ་སླེབས་པ་རེད་ཁོ་རང་ཚོ། འགྲོ་སོང་མང་པོ་ཅིག་བཏང་ནས་དོན་དག་གང་ཡིན་འགྲོ་ཡོད་མ་རེད། གལ་བྱེད་ཐུབ་ཡོད་མ་རེད། ནིའུ་ཡོག་གི་ཚོགས་པ་ཆེ་ཁག་ལྔ་དང་སྐྱིད་སྡུག་ཁག་གི་ཚོགས་སྐྱིད་ཁག་གི་ཚོགས་གཙོ་ཡོངས་སུ་རྫོགས་པ་གི་ཐབས་ཤེས་བྱེད་རྒྱུ་མེད་པ་བྱས་ནས་ལས་ཀ་བྱས་ཡོད་རེད། ཐག་གཅོད་བྱེད་ཐུབ་ཡོད་མ་རེད། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཚོགས་གཙོ་གཙོས་པའི་གི་རྒྱུན་ལས་ཁག་ཁ་ཤས་ཀྱིས་འདི་ལ་སླེབས་ནས་ཟླ་བ་གསུམ་དང་དྲུག་བར་ལ་འདི་ནིའུ་ཡོག་ལ་བསྡད་ནས་དཀའ་ངལ་སེལ་ཡ་ཐབས་ཤེས་བྱས་རེད། གལ་ཆེ་བྱེད་ཐུབ་ཡོད་མ་རེད། དེ་འདྲའི་བྱེད་མ་ཐུབ་ཧ་གོ་ཤེས་གོ་ཤེས་ལ། ད་ལྟ་ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྐྱིད་སྡུག་ཚོགས་པའི་སྐབས་18པའི་ཁྱོད་རང་ཚོ་འདི་འདྲའི་གི་བཙན་གནོན་ཆེད་དུ་རྙོག་དྲ་ཡོད་པ་ཧ་གོ་ཤེས་གོ་ཤེས་ཁྱོད་རང་ཚོ་ག་རེ་བྱས་ནས་ལག་པ་འཆང་གི་ཡོད་རེད་ཟེར་དེ་ལ། འདི་གི་མི་ནིའུ་ཡོག་གི་མི་མང་ནང་ལ་དཀའ་ངལ་ཆེད་དུ་རྙོག་དྲ་ཅིག་བོད་རིགས་སྐྱིད་སྡུག་ཚོགས་པ་གི་ཐག་གཅོད་བྱས་པ་ཡིན་ན་ནིའུ་ཡོག་ནང་ལ་དཀའ་ངལ་ཆེད་དུ་རྙོག་དྲ་ཅིག་འོང་ཡོད་པ་ཧ་གོ་ཤེས་གོ་ཤེས་ལ་ཁྱོད་རང་ཚོ་བྱེད་གི་འདུག་ཨ། ག་རེ་བྱས་ནས་མི་མང་ལ་བརྡབ་གསིག་གཏོང་གི་ཡོད་རེད་ཁྱོད་རང་ཚོ་འདི། ག་རེ་བྱས་ནས་བྱེད་གི་ཡོད་དེ་ཁྱོད་རང་ཚོ། ཁྱོད་རང་ཚོ་བོད་རིགས་སྐྱིད་སྡུག་ཚོགས་པའི་གི་རྒྱུན་ལས་ནང་ལ་ཡོད་ལ་མི་མང་བསྐོས་བཞག་རྒྱུ་རེད། ཁྱོད་རང་ཚོ་ལས་ཀ་བྱེད་ཡ་ག་རེ་ཡོད་རེད། ཁྱོད་རང་ཚོ་གི་ལས་ཀ་གཉིས་ཡོད་རེད། ལས་ཀ་གཉིས། ཨང་དང་པོ་དེ་སྤྱི་ཁོངས་ནང་དཔལ་འབྱོར་བསྡུ་དགོས་བཟོ་ཡ་དེ་རེད། སྤྱི་ཁོངས་བདེ་སྡུག་ལྟ་ཡ། སྤྱི་ཁོངས་བདེ་སྡུག་དེ་ག་རེ་ཟེར་ལ་དཔལ་འབྱོར་བསྡུ་དགོས་བྱེད་ཡ་དེ་རེད། དཔལ་འབྱོར་བསྡུ་དགོས་བྱེད་ཡ་ལ་ཁྱོད་རང་ཚོ་ག་རེ་དགོས་ཡོད་རེད་ཟེར་ན་ནིའུ་ཡོག་མི་མང་དེ་དགོས་རེད། ནིའུ་ཡོག་མི་མང་དེ་དགོས་ཀྱི་རེད་ད། ནིའུ་ཡོག་གི་མི་མང་མེད་པ་ཡིན་ན། ཁྱོད་རང་ཚོ་དཔལ་འབྱོར་བསྡུ་དགོས་དུས་ནམ་ཡང་བྱེད་ཐུབ་མ་རེད་དོ་དེ། ནིའུ་ཡོག་མེད་ལ་ནིའུ་ཡོག་གི་མི་མང་དེ་མེད་ན་ཁྱོད་རང་ཚོ་བོད་རིགས་སྐྱིད་སྡུག་ཚོགས་པ་ལ་དཀའ་ངལ་འཕྲད་ཡ་འགོ་བཙུགས་ཚར་རེད་ད། དེ་ཧ་གོ་བ་བྱེད་དགོས་ཀྱི་འདུག་ཨ་ཁྱོད་རང་ཚོ། ཧ་གོ་གི་མི་འདུག་ཨ་ཁྱོད་རང་ཚོ་དེ། ཧ་གོ་གི་མི་འདུག་ཨ་ཁྱོད་རང་ཚོ། ད་ལྟ་ཁྱོད་རང་ཚོ་ཞེ་པོ་ཅིག་འགན་ཡོད་འདུག་ཞེ་པོ་ཅིག་ཕོ་རྒས་ཡོད་འདུག་འོ་དེ་འདྲ་ཅིག་བྱེད་ཀྱི་འདུག་ཨ་ཁྱོད་རང་ཚོ། འོ་ཁྱོད་རང་ཚོ་གཟབ་གཟབ་གནང་གི་རེད་ད། དེ་དཔེ་གཟབ་གཟབ་གནང་གི་རེད་ད། ནིའུ་ཡོག་མི་མང་ལ་རྩ་བ་ཉིད་ནས་ཁྱོད་རང་ཚོ་ནིའུ་ཡོག་མི་མང་ལ་བརྡབ་གསིག་གཏོང་ཡ་ཡོད་མ་རེད་ད། ནིའུ་ཡོག་མི་མང་ལ་བརྡབ་གསིག་གཏོང་བ་ཡིན་ན་ཨ་ནི་ང་ཚོ་སྤྱི་ཁོངས་ཕུན་ཚོགས་སྡེ་བཞི་ནང་ནས་དཀའ་ངལ་འཕྲད་ཀྱི་རེད་ད་ཟེར། དཀའ་ངལ་འཕྲད་ཀྱི་རེད་ད་ཟེར། རེད་བ། ནིའུ་ཡོག་གི་མི་མང་སྤྱི་ཁོངས་ནང་ལ་མཉམ་ཞུགས་མ་གནང་བ་ཡིན་པ་ཡིན་ན་ཁྱོད་རང་ཚོ་བོད་རིགས་སྐྱིད་སྡུག་ཚོགས་པ་སྐབས་18པའི་གི་ནོར་བུ་ཚེ་རིང་ཁྱོད་རང་ཚོ་གཙོས་པའི་གི་རྒྱུན་ལས་ཚོ་དཔལ་འབྱོར་བསྡུ་གི་ག་འདྲ་བྱེད་ཀྱི་ཡིན་ཟེར། ཁྱོད་རང་ཚོ་དཔལ་འབྱོར་ག་འདྲ་བཟོ་གི་ཡིན། ང་ཚོ་ཕུན་ཚོགས་སྡེ་བཞི་སྤྱི་ཁོངས་ལ་བུ་ལོན་ག་ཚད་ཡོད་མེད་ཁྱོད་རང་ཚོ་ཧ་གོ་གི་རེད་བ། ང་ཚོ་མི་མང་ཆ་ཚང་ཧ་གོ་གི་ཡོད་ད། ཁྱོད་རང་ཚོ་ཧ་གོ་གི་རེད་བ། ཁྱོད་རང་སྐབས་གཉིས་གསུམ་ཅིག་ད་ལྟ་དེར་སྐབས་གསུམ་པ་ཚར་རེད་བ། ཁྱོད་རང་རྒྱུན་ལས་བྱས་རེད་བ། རྙོག་དྲ་རྐྱང་རྐྱང་མི་ཚོ་བཟོས་ནས་བྱས་ཐུབ་བ་ཁྱོད་རང་། ང་ཚོ་མི་མང་ཧ་གོ་གི་ཡོད་ད་ཟེར། ཁྱོད་རང་ག་རེ་བྱེད་ཀྱི་མེད། རེད་བ། ད་ང་ཚོ་ཁ་བཙུམ་བསྡད་གི་མ་རེད་ད་ཟེར། ང་ཚོ་མི་མང་ཚོ་ཁ་བཙུམ་བསྡད་གི་མ་རེད་ད། སུ་དང་སུ་ཡིན་ན་ད་སྤྱི་ཚོགས་ལ་ཡ་དྲ་ལམ་བསྟན་ནས་བཤད་ཡ་འདུག་སོ་སོ་སྐད་ཆ་བཤད་ནས་ད་དེ་ཡང་དུས་ཚོད་སླེབས་ཚར་རེད། ད་ཁྱོད་རང་མི་ནང་གཉིད་ཁུག་ནས་བསྡད་གི་མ་རེད་ད། མི་པར་གཉིད་སད་དཀྲོགས་ཚར་རེད་ད་ཟེར། ཁྱོད་རང་མི་མང་པོ་ཅིག་ལ་ཁྱོད་རང་བརྡབ་གསིག་གཏོང་ཡིན་རེད་ད་ཟེར། ནིའུ་ཡོག་མི་མང་དང་ཕུན་ཚོགས་སྡེ་བཞི་གཉིས་བར་ལ་རྒྱང་ཐག་རིང་པོ་ཞེ་པོ་ཅིག་བཟོས་སོང་ད་ཟེར། དེ་ཁྱོད་རང་ཚོ་སེམས་ལ་ངེས་པ་བྱེད་དགོས་ད། ཁྱོད་རང་ཚོ་སྣང་བ་གང་ཤར་གི་ལས་ཀ་བྱེད་རྒྱུ་མི་འདུག་ཟེར། ཁྱོད་རང་ཚོ་སྣང་བ་གང་ཤར་ལས་ཀ་བྱེད་མཁན་དེ་མི་མང་གི་པིར་མི་མང་གི་ཡར་བཀུར་ཡོད་མ་རེད་ད་ཟེར། ཁྱོད་རང་ཚོ་བོད་རིགས་སྐྱིད་སྡུག་ཚོགས་པ་ལ་སྤྱི་ཁོངས་ལ་བསྡད་དུས་ལྟ་ཡ། ནིའུ་ཡོག་དང་ནིའུ་ཇར་སི་ལ་མི་མང་ལ་བསྡད་དུས་ལྟ་ཡ་ཆེད་དུ་ཁྱོད་རང་ཚོ་བཀུར་ཡོད་རེད་ད་ཟེར། དེ་ཧ་གོ་བ་བྱས་ནས་ལས་ཀ་བྱེད་དགོས་ཀྱི་འདུག་ཟེར། ཁྱོད་རང་ཚོ་བོད་རིགས་སྐྱིད་པ་སྐབས་དང་པོ་ལ་སྐབས་18་མ་རེད་པ་ཕེབས་ཡོད་རེད། ཚང་མ་གི་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ལ་བསྡད་དུས་བྱེད་མཁན་བཀུར་བཞག་ཡོད་རེད་མ་གཏོགས་ཁྱོད་ཚོ་ཡོང་སྒོ་ལ་རྡོག་རྡོག་འཁྲབ་མཁན་བཀུར་ཡོད་མ་རེད་ད། ང་ཚོ་གི་ཚོགས་སྐྱིད་ཁག་ལས་ཀ་མང་པོ་བྱས་མྱོང་། སོ་སོ་དཔོན་པོ་ཞེ་པོ་ཅིག་ཡིན་བསམ་སུ་གཅིག་ཡོད་མ་རེད་ད། དེ་སྣང་བ་ཁ་དེ་ངས་ཁྱོད་རང་ཚོ་རེད་མ་གཏོགས། ཡར་ལ་ཙོག་ལ་ཁྱོད་རང་ཚོ་གི་མི་མང་གི་ཡར་བཀུར་བཞག་རྒྱུ་ཅིག་རེད་མ་གཏོགས་ཁྱོད་རང་ཚོ་གི་ས་ལ་ཡར་བཤད་འོང་རྒྱུ་ཅིག་དང་གནམ་ལ་མར་ཟག་འོང་རྒྱུ་ཅིག་མ་རེད་ད། ཁྱོད་རང་ཚོ་ལས་འགུལ་གཉིས་ཡོད་རེད། ལས་འགུལ་གཉིས་ངས་ད་ཆ་གོང་ལ་ལབ་ཡིན་པ། བོད་རིགས་སྐྱིད་སྡུག་ཚོགས་པ་སྤྱི་ཁོངས་ལ་བསྡད་དུས་ལྟ་ཡ། ནིའུ་ཡོག་དང་ནིའུ་ཇར་སི་མི་མང་ལ་བསྡད་དུས་ལྟ་ཡ་དེ་གཉིས་ཅིག་རེད། དེ་བསྡད་དུས་གཉིས་དེ་ག་རེ་རེད་ཟེར་ལ། ཕུན་ཚོགས་སྡེ་བཞི་སྤྱི་ཁོངས་ནང་ལ་བསྡད་དུས་དཀའ་ངལ་སེལ་ཡ་དེ། མི་མང་གི་དཔལ་འབྱོར་སྡུག་གི་བྱེད་ཡ་དེ་རེད། དཔལ་འབྱོར་སྡུག་གི་ག་འདྲ་བྱེད་དགོས་རེད་ཁྱོད་རང་ཧ་གོ་གི་རེད་བ། ཆང་ས་རྒྱག་ཡ། པར་ཊི་གཏོང་ཡ། སྤུ་གུ་བར་ཌེ་གི་པར་ཊི་གཏོང་ཡ། འོ་ཚན་ཆོག་གི་ཚོགས་སྐྱིད་ཁག་གི་ཨ་ནི། ཚན་ཚོགས་བཙུགས་ནས་དཔལ་འབྱོར་སྡུག་གི་བྱེད་ཡ། ཨ་ནི་ཆོས་ཕྱོགས་ཀྱི་བྱ་བ་རེད་དེ་མཛད་སྒོ་བྱེད་ཡ། པེ་ཤ་དེ་འདྲ་འོང་དགོས་ཡ་རེད་ད་ཁྱོད་རང་ཚོ། པེ་ཤ་དེ་འདྲ་འོང་དགོས་ཡ་རེད་ད། ཁྱོད་རང་ཚོ་གི་རྒྱུན་ལས་མི་ཁ་ཤས་ཀྱི་སྦ་ཁུག་ནང་ལ་པེ་ཤ་དེ་སླེབས་གི་མ་རེད་ད་ཟེར་སྤྱི་ཁོངས་ལ། ཁྱོད་རང་ཚོ་གི་མི་ཁ་ཤས་ཀྱི་སྦ་ཁུག་ནང་ལ་སྤྱི་ཁོངས་ནང་པེ་ཤ་སྤྲད་ཐུབ་གི་མ་རེད་ད་ཟེར། སྤྲད་དགོས་གི་མ་རེད་ཟེར་ཁྱོད་རང་ཚོ་གི། སླེབས་གི་སླེབས་ཡ་མ་རེད་ད། པེ་ཤ་དེ་མི་མང་ལག་པ་ལ་འོང་དགོས་ཡ་རེད་ད། མི་མང་ལག་པ་ལ། འོ་ངས་ཁྱོད་རང་ཚོ་ལ་གསལ་བོ་གསལ་རྐྱང་ཅིག་ཞུས་ཡོད་ད། གསལ་བོ་གསལ་རྐྱང་ངས་ཁྱོད་རང་ཚོ་ཞུས་ཡོད། དེ་ཡིན་དུས་ད་ཁྱོད་རང་ཚོ་གི་སྐད་ཆ་ཉན་ཤེས་ཀྱི་ཡོད་ལ་མི་མང་གི་བདེ་སྡུག་དཀའ་ངལ་སེལ་དགོས་ཀྱི་ཡོད་པ་ཡིན་ན། འོ་ངས་ཁྱོད་རང་ཚོ་ལ་དོན་ཚན་གསུམ་གྱི་ཆ་ཤས་བསྟན་གྱི་ཡོད། དོན་ཚན་གསུམ་དེ་ང་གཅིག་པོ་མ་རེད་ད། ནིའུ་ཡོག་མི་མང་ནང་ལྷ་ཅོག་གི་དེ་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ངས་དེར་དེ་ཆ་ཤས་གསུམ་དེ་ངས་ཁྱོད་རང་ཚོ་བསྟན་དགོས། ཡིན་གཅིག་མིན་གཅིག་བསྟན་དགོས་འདུག་རེད་བ། དེ་གི་ཁྱོད་རང་ཚོ་ལ་ཕན་ཐོགས་འོང་སྲིད་གི་རེད། མི་མང་ལ་ཕན་ཐོགས་འོང་གི་རེད། དེ་ཡིན་དུས་ངས་ཁྱོད་རང་ཚོ་ཁྱི་མ་འོང་གོ་གི་ཁྱི་ར། སྐྱེས་མ་འོང་གོ་གི་རུ་འགྲོ། འོ་ད་འདི་འདྲ་ཅིག་བྱེད་དགོས་གི་འདུག་ད། ཆར་པ་རྒྱག་ཡག་གི་ཉེན་ཁ་འདུག་ཁྱི་ར་འདི་འདྲ་ཅིག་བཟོ་དགོས་གི་འདུག་ད། འོ་རྐྱེན་ཅིག་འཕྲད་ཡག་གི་ཉེན་ཁ་འདུག་སྐྱེས་མ་འོང་གོ་རུ་འགྲོ་འདི་འདྲ་ཅིག་བྱེད་དགོས་གི་འདུག་ད་ཟེར། ད་ངས་ཁྱོད་རང་ཚོ་ལ། སྔོན་ལ། ལམ་སྟོན་བྱེད་གི་ཡོད། ད་ངས་ཁྱོད་རང་ཚོ་ལ་ལམ་སྟོན་བྱེད་གི་ཡོད། ཉན་ཤེས་གི་ཡོད་པ་ཡིན་ན། བྱེད་དགོས་འདུག་ད་ཟེར། ད་དེ་ཁྱོད་རང་ཚོ་མི་མང་བདེ་སྡུག་སེལ་མཁན་རེད། ད་ཁྱོད་མི་མང་དང་སྤྱི་ཁོངས་བདེ་སྡུག་སེལ་མཁན་ཡིན་ན་མི་མང་སྐད་ཆ་ཉན་དགོས་ཡ་རེད། ད་ཁྱོད་རང་ཚོ་མི་མང་སྐད་ཆ་མ་ཉན། ཁྱོད་རང་ཚོ་གི་རང་སྣང་གང་ཤར་ཐག་གཅོད་བྱས་པ་ཡིན་ན་ད་མི་མང་སུ་གཅིག་ཁས་ལེན་གི་མ་རེད་ད་ཟེར། དེ་སུ་གཅིག་གིས་བརྩི་བཀུར་བྱེད་གི་མ་རེད། ད་སུ་གཅིག་གིས་གུས་ཞབས་བྱེད་གི་མ་རེད་ད་དེ། དེ་ཡིན་དུས་ད་ངས་ཁྱོད་རང་ཚོ་ལ་ཆ་རྐྱེན་གསུམ་ཐམ་པ་ངས་ལབ་གི་ཡོད་དེ་རེད། ཨང་དང་པོ་དེ་ལ། བོད་རིགས་སྐྱིད་སྡུག་ཚོགས་པ་ཁྱོད་རང་ཚོ་སྐབས་18་པའི་ཁ་ཕྱོགས་ཐག་གཅོད་བྱེད་རྒྱུ་དེ་ཡི་གེ་གསལ་བསྒྲགས་གཏོང་རྒྱུ་དེ་བོད་རིགས་སྐྱིད་སྡུག་ཚོགས་པ་ལས་བྱུང་དགོས་རེད། དེ་ཚིག་ཐེངས་རྒྱག་དགོས་ཀྱི་འདུག་ཟེར། ཁྱོད་རང་ཚོ་དེ་ཚིག་ཐེངས་རྒྱག་དགོས་ཀྱི་འདུག་ཟེར། གལ་སྲིད་དེ་ཚིག་ཐེངས་མ་རྒྱག་པ་ཡིན་ན། ཡང་ཁྱོད་རང་ཚོ་བོད་རིགས་སྐྱིད་སྡུག་ཚོགས་པ་རྒྱུན་ལས་ནས་དགོངས་པ་ཞུ་དགོས་ཀྱི་འདུག་ཟེར། ད་དགོངས་པ་ཞུ་དགོས་ཀྱི་འདུག་ཟེར། བོད་རིགས་སྐྱིད་སྡུག་ཚོགས་པ་དང་མི་མང་གཉིས་ཀྱི་བདེ་སྡུག་དཀའ་ངལ་སེལ་ཐུབ་ཀྱི་མི་འདུག་ཟེར། ཁྱོད་རང་ཚོ་ཐབས་ཤེས་དེ་མ་གཏོགས་ཡོད་མ་རེད་ཟེར། ང་ཚོ་མི་མང་ལ་སྐད་རྒྱག་ཡ་དེ་མ་གཏོགས་ཡོད་མ་རེད་ཟེར། ད་ཁྱོད་རང་ཚོ་གི་གསལ་བསྒྲགས་དེ་ཚིག་ཐེངས་ག་མ་ཚད། རྒྱུན་ལས་ད་ལྟ་སྐབས་18་པའི་རྒྱུན་ལས་ལས་ཐོག་ནས་དགོངས་པ་མ་ཞུ། གལ་སྲིད་དེ་འདྲ་ཅིག་བསྡད་པ་ཡིན་ན། འོ་ད་ལོ་གཉིས་རིང་ངོ་དེ་ལ་ཕུན་ཚོགས་སྡེ་བཞི་སྤྱི་ཁོངས་ནང་ལ་ལས་དོན་ག་འདྲ་ཅིག་ལ་འོ་ད་ཡིན་ན་མཉམ་ཞུགས་རྩ་བ་ཉིད་བྱེད་གི་མིན་ད། རྩ་བ་ཉིད། ངས་དེ་རེད་ལབ་ཡོད་ད། རྩ་བ་ཉིད་ལ་མཉམ་ཞུགས་བྱེད་གི་མིན་ད། སྔ་མ་ཡིན་ན་ཕུན་ཚོགས་སྡེ་བཞི་སྤྱི་ཁོངས་ནང་གི་མི་སྒེར་པ་ཚོགས་པ་སྐྱིད་སྡུག་མི་སྒེར་སུ་འདྲ་ཅིག་ག་གསར་བ་ཅིག་བསྒྲིགས་ཡོད་ལ། 75%་དེ་ཕོ་ལ་སླེབས་བསྡད་མཁན་ཅིག་ཡིན་ད། 75%་འགྲོ་མཁན་ཅིག་ཡིན་ད། ཤེས་ཡོད་ད། ང་དང་ང་འདྲ་བའི་ནུས་ཡོད་ནང་མི་མང་པོ་ཅིག་ལ་ཁྱོད་རང་ཚོ་དེ་འདྲ་སེམས་པ་ལ་ད་སྲིད་ཅིག་གཏོང་བཞག་ངས་དེ་རུ་བཤད་ཡོད་ད། ཁྱོད་རང་ཆ་རྐྱེན་གསུམ་བསྟན་ཡོད་ངས་ཁྱོད་རང་ཚོ། དེ་ཁྱོད་རང་ཚོ་ཧ་གོ་བ་བྱེད་རོགས་བྱོས། ང་ཚོ་ག་རེ་བྱས་ནས་སྐད་རྒྱག་ཡོད་ཟེར་ལ། ནིའུ་ཡོག་དང་ནིའུ་ཇར་སི་གི་ཕུན་ཚོགས་སྡེ་བཞི་སྤྱི་ཁོངས་དེ་ལ་དཀའ་ངལ་ཅིག་འཕྲད་ས་རེད་བསམ་ནས། དེ་དཀའ་ངལ་གི་སེལ་ཡག་གི་ཆེད་དུ། ད་འདི་འདྲ་བྱེད་དགོས་འདུག་ད། འདི་འདྲ་ཆགས་འདུག་ད། འདི་འདྲ་དཀའ་ངལ་འོང་ས་རེད་ད། འདི་མ་འོང་གོང་འདི་འདྲ་བྱེད་དགོས་འདུག་ད་ཟེར། འོ་ད་ཁྱོད་རང་ཚོར་བཤད་གི་ཡོད་ད་ཟེར། ཉི་མ་དེ་རིང་། ཁྱོད་རང་ཚོ་གི་ནིའུ་ཡོག་ལ་ནིའུ་ཇར་སི་ལ་བདེ་སྡུག་ལྟ་མཁན་བཞག་འདུག་ཁྱོད་གཞན་ལ་ནིའུ་ཡོག་དང་ནིའུ་ཇར་སི་ལ་བདེ་སྡུག་དཀའ་ངལ་མ་སེལ་བ་བྱས་ནས་གཞན་པར་ག་རེ་བྱས་ནས་ཁྱོད་རང་ཚོ་ཇུས་གཏོགས་བྱེད་བསྡད་ཡོད། མི་སུ་གཅིག་བྱེད་མ་ཐུབ་ཡ་ཅིག་དཀའ་ངལ་ཅིག་རྙོག་དྲ་སེལ་མ་ཐུབ་ཡ་ཅིག་ཁྱོད་རང་ཚོ་ག་འདྲ་ཅིག་སེལ་ཐུབ་གི་རེད། རྐང་རྩེད་ལས་ཀྱི་ཁྱོད་རང་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་གཉིས་དེ་དུམ་གཉིས་བཟོ་ཡ་ཁྱོད་རང་ཚོ་རྐང་རྩེད་ཀྱི་བཟོ་གི་འདུག་བ། ཁྱོད་རང་ཚོ་རྐང་རྩེད་ནས་བཟོ་གི་འདུག་བ། སྤྱིར་བཏང་འདི་ནོར་བུ་ཚེ་རིང་ཟེར་ས་ཡ་ཚོ་ཚོགས་གཙོ་འདི་གི་ནིའུ་ཡོག་ནང་ལ་ཡ་བོད་རིགས་སྐྱིད་སྡུག་ཚོགས་པ་རྒྱུན་ལས་ཐེངས་གསུམ་ཙམ་ལོངས་ཡོད་དེ་གསུམ་ཁ་ཁ་ནང་ཧང་སང་ཡ་གི་རྙོག་དྲ་ཆེན་པོ་བཟོས་ཡོད་ད་ཟེར། ཁྱོད་རང་གི་ཧང་སང་ཡ་རྙོག་དྲ་བཟོས་ཡོད་རེད། དེ་ང་ཚོ་ནིའུ་ཡོག་མི་མང་ཆ་ཚང་ཧ་གོ་ཡོད་ད་ཟེར། དེ་ཧ་མ་གོ་བ་མིན་ད། ཆ་ཚང་ཧ་གོ་ཡོད་ཟེར། ད་ཡིན་ན་ང་ཚོ་ཁ་བཙུམ་ནས་མིག་བཙུམ་ནས་གོ་ལ་མ་གོ་མདོག་མདོག་མཐོང་ལ་མ་མཐོང་མདོག་མདོག་ཟེར་ང་ཚོ་བསྡད་ཐུབ་ཀྱི་མི་འདུག་ཟེར། ནིའུ་ཡོག་མི་མང་བ་དེ་འདྲ་བསྡད་ཀྱི་ཡོད་མ་རེད་ད་ཟེར། ད་ང་ཚོ་སྐད་རྒྱག་གི་རེད་ད་ཟེར། བོད་ལ་ལ་ཡ་ལུགས་སྲོལ་ཅིག་འདུག་ཨ། ཞལ་ཟས་ཆག་ཟོས་ན། དགེ་འཛུན་འཛུན་འཛུན། ལྷ་ཁང་མེ་ཡར་ཤོར་ལ། དགེ་འཛུན་འཛུན་འཛུན་ཟེར། ད་རྩ་བ་ཉིད་ང་ཚོ་དེ་འདྲ་བྱེད་ཀྱི་མི་འདུག་མི་མང་ཚོ། ངས་དེ་རིང་ལབ་ཡོད་ད། ད་ང་ཚོ་རྩ་བ་ཉིད་བྱེད་ཀྱི་མི་འདུག་ཞལ་ཟས་ཆག་ཟོས་པ་ཡིན་རོགས། ད་ཞལ་ཟས་ཆག་ཟ་གི་འདུག་གོ། ད་ཡིན་ན་ཆུ་ཕར་དཀྲོག་ག་ཤོག་མ་གཏོགས་ཅིག་ག་ཁྱོད་རང་ཚོ་གི་ཞལ་ཟས་ཉི་མ་ཁ་ཤས་དཀའ་ལས་རྒྱག་དུས་ཆག་ཟ་འགྲོ་ས་རེད། ད་ཆུ་དཀྲོག་ག་ཤོག་ཟེར་སྐད་རྒྱག་དགོས་ཀྱི་འདུག་ཨ། ད་ཚོ་དེ་སྐད་རྒྱག་དགོས་ཀྱི་འདུག་ཟེར། ད་ངས་དེ་རིང་མི་མང་ཚོ་ལ་ལབ་ཡོད་ད། འོ་ལྷ་ཁང་མེ་ཤོར་འདུག་ད་ལྷ་ཁང་མེ་ཤོར་འདུག་མེ་བསད་ག་ཤོག་ཆུ་ཁུར་ཤོག་ཟེར། ད་མེ་བསད་དགོས་འདུག་ཟེར། མེ་བསད་མ་ཐག་ལྷ་ཁང་མེ་ཤོར་འདུག་དོ། ད་ལྷ་ཁང་མེ་ཤོར་འདུག་ཟེར། སྐད་རྒྱག་དགོས་འདུག་ཟེར། དེ་སྐད་མ་རྒྱབ་པ་ཡིན་ན། ང་ཚོ་ནིའུ་ཡོག་མི་མང་དེ། ཁ་མཛུབ་གུ་ལ་རྒྱག་དགོས། མཛུབ་གུ་ཁ་ལ་རྒྱག་དགོས་ཡ་ཅིག་ང་ཚོ་བཟོ་ས་རེད་ད་ཟེར། ཕོ་ཚོད་དེ་ཚོ་ཅི་ཁོ་ཐོན་མཛུབ་གུ་གཏུག་ས་མེད་ལ་བཟོ་ས་རེད་ད་ཟེར། མི་འདི་ཚོ་ཚ། མི་འདི་ཚོ་དྲག་ཡ་མེད་ཡ་མེད་རེད་ཟེར་ད། མི་མང་གི་བདེ་སྡུག་སྐྱིད་སྡུག་སྤྱི་ཁོངས་གི་བུ་ལོན་མ་སེལ་ཡ་དཀའ་ངལ་ཅིག་འཕྲད་གི་རེད་བསམ་ཡ་འདྲ་དང་། སྤྱི་ཁོངས་དེ་འདྲའི་བུ་ལོན་སྤྲད་མ་དེ་རྙོག་དྲ་ལངས་ནས་གཞུང་གི་ཡང་གཞུང་ཞབས་བཙལ་འདྲ་བསམ་ཡ་འདྲ་དང་། དེ་འདྲའི་དཀའ་ངལ་འཕྲད་གི་རེད་བསམ་ཡ་དེ་སེམས་སུ་གཅིག་ལ་དེ་འདྲའི་གི་མི་འདུག་འདི་ལོང་བ་གི་དཔའ་ཉག་བྱས་པ་ནང་བཞིན་གཅིག་གི་མི་འདི་ཚོ་འདི་འདྲ་ཅིག་ག་འདྲ་ཅིག་བཅོས་དུས་ནང་བེ་རི་ཅིག་དང་སྤྱི་འཐུས་ནང་ག་འདྲ་ཅིག་ཁེལ་བ་ཡིན་ན། ག་འདྲ་ཅིག་བླུགས་ཡོད་པ་ཡིན་ན། ད་འདི་སྤྱི་ཁོངས་བདེ་སྡུག་ལྟ་མཁན་ཅིག་དང་མི་མང་བདེ་སྡུག་ལྟ་མཁན་ཅིག་གི་རྒྱུན་ལས་ཀྱི་རྩ་བ་ཉིད་ནས་རེད་མི་འདུག་དེ་ཡིན་དུས་ད་ང་ཚོ་མི་མང་ཚོ་སྐད་རྒྱག་ཤོག་སྐད་རྒྱག་ཤོག་ཟེར། སྙན་ཐོ་བཟོས་ཤོག་ཟེར། སྐད་ཆ་བཤད་ཤོག་ཟེར། ཨོ། ད་ངོ་རྒོལ་བྱེད་མཁན་ཚོ་ངོ་རྒོལ་བྱེད་ཤོག་ཟེར། དེ་དགོས་ཀྱི་འདུག་ཟེར། ད་མི་མང་ཚོ་ལོངས་ཤོག་ཟེར། མགོ་འཁྲུལ་མཁན་སེམས་ཁྲལ་ཅན་ལ་འཁྲུལ་ཤོག་ཟེར། ད་སྐད་རྒྱག་ཤོག་ཟེར། ད་ང་ཚོ་མཉམ་ཞུགས་བྱས་ཡིན་ད་ཟེར། ཉི་མ་དེ་རིང་ད་ཞུས་བཞག་ཡོད་ངེས་རེད་བ། ཨོ་ད་དེ་བྱེད་དུས་ང་ཚོ་གི་དཀའ་ངལ་རྙོག་དྲ་འདི་འདྲའི་ཡོད་པ་དེ་ད་ང་ཚོ་དེ་སེལ་ཡ་ཐབས་ཤེས་བྱེད་དགོས་དང་མ་གཏོགས། འདི་འདྲ་ཡོད་པ་ཡིན་ན་ད་ང་ཚོ་མི་མ་འོངས་པ་ལ་ནིའུ་ཡོག་མི་མང་ཟེར་གི་བཟོ་དུས། བེ་རི་སྤྱི་འཐུས་ཚོགས་པ་ཟེར་བཟོ་དུས། མི་པ་ར་ལ་སེམས་པ་ལ་མ་སྐྱིད་ཡ་བཟོ་ཡ། སྣང་དོགས་ཟ་དགོས་ཡ་དེ་དེ་འདྲ་ཆགས་འགྲོ་ས་རེད། དེ་ཡིན་དུས་དེའི་ཐོག་ལ་ང་ཚོ་མི་མང་ཡོངས་སུ་རྫོགས་པ་གཟབ་གཟབ་བྱས་ནས། ད་ལྟ་རྒྱུན་ལས་འདི་ཚོ་ནང་གི་ཐག་གཅོད་དེ་ཚོ་བྱེད་རྒྱུ་དེ་ལ། གནང་རྒྱུ་ཅིག་ང་ཚོ་བསྟན་མ་ཐུབ་པ་ཡིན་པ་ཡིན་ན། ཨེ་འདྲ་ཞིག་བཞག་པ་ཡིན་ན། ད་ང་ཚོ་རྩ་བ་ཉིད་འགྲིག་གི་མི་འདུག་རྩ་བ་ཉིད་འགྲིག་གི་མི་འདུག་དེ་ཡིན་ད་མི་མང་ཚོ་ནང་བསམ་བློ་གཏོང་དགོས་ཀྱི་འདུག་ངས་ད་ཅི་ཞུས་ཡོད་ད། ད་མི་མང་ཁྱོད་རང་ཚོ་གི་མི་མང་ཚོ་གི་ཕོ་ཚོད་དེ་ཚོ་སྤྱི་ཁོངས་ནང་ལ་ཅིག་མཚན་ཚོགས་ག་འདྲ་ཅིག་བཙུགས་པ་ཡིན་འདྲ་རེད། སྤུ་གུ་བར་ཐི་གཏོང་པ་ཡིན་འདྲ་རེད། ཆང་ས་རྒྱག་པ་ཡིན་འདྲ་རེད། ཚོགས་སྐྱིད་ཁག་གི་ནི་དཔལ་འབྱོར་འདུ་འགོད་ཀྱི་མཚན་ཚོགས་བཙུགས་པ་ཡིན་འདྲ་རེད། ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ག་རེ་ཅིག་སྒྲུབ་པ་ཡིན་ན། འོ་ད་ཁྱོད་རང་ཚོ་མི་མང་འོང་ཉིན་ཡོད་མ་རོ། མི་50%་50%་ཁྱོད་རང་ཚོ་ཕོ་ཚོད་དེ་ཚོ་སྤྱི་ཁོངས་ནང་ལ་ཁོང་ཚོ་གི་ཆ་རྐྱེན་དེ་མ་གསལ་བསྒྲགས་དེ་མ་ཚིག་དེ་རྒྱག་མིན་ལ་རྒྱུན་ལས་ནང་དགོངས་པ་མ་ཞུས་པ་ཡིན་ན། འོ་ཁོང་ཚོ་ལོ་གཉིས་བསྡད་རིང་དེ་ལ་ད་མི་མང་ཚོ་གི་སུ་འདྲ་ཅིག་གི་ཕོ་ལ་ལ་དཔལ་འབྱོར་འདུ་འགོད་བྱས་པ་ཡིན་ན་ད་མི་འོང་རོགས་བྱེད་གི་མ་རོ། ད་ང་ལོང་ཡ་མིན། ད་ཚོ་གོང་ལ་ཞུས་ཡོད་པ་ངས། མི་དེ་འདྲ་དེ་འདྲ་མང་ནང་ཤག་རྒྱུན་དུ་འགྲོ་བསྡད་མཁན་མི་དེ་ཚོ་དེ་འདྲའི་སྤྱི་ཁོངས་ནང་འགྲོ་ཉན་མ་འགྲོ་ཡ་ཆ་དེ་འདྲ་མང་པ་ཡིན་ན་ཁྱོད་རང་ཚོ་དཔལ་འབྱོར་འདུ་འགོད་ག་པར་བྱེད་ཡ་ཡིན། མི་མང་ཚོ་ཡིན་ན་བསམ་བློ་གཏོང་གི་རེད་ད། དེ་ཡིན་ན་ད་ང་རང་ཚོ་སྐད་རྒྱག་ཡ་དུས་ཚོད་རེད། སྐད་རྒྱག་དགོས་ཀྱི་འདུག་ཟེར་ད་ལྟ། མགོ་འཁྲུལ་མཁན་གྱི་མགོ་འཁྲུལ། སྐད་རྒྱག་མཁན་གྱི་སྐད་རྒྱག་བསམ་འཆར་བྱེད་མཁན་གྱི་བསམ་འཆར་བསྟན། དྲ་ལམ་ཁང་ལ་སྙན་ཐོ་བཟོ་མཁན་གྱི་སྙན་ཐོ་བཟོ། བེ་རི་སྤྱི་འཐུས་ཚོགས་པ་ཁྱོད་རང་ཚོ་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ཟེར། འདི་འདྲ་ཅིག་རེད་ཤག་ད་ང་ཚོ་ཆ་རྐྱེན་འདི་ཡིན། དེ་ཆ་རྐྱེན་དེ་བྱས་པ་ཡིན་ན་ང་ཚོ་བེ་རི་སྤྱི་འཐུས་ཚོགས་པ་སྔ་མ་ནང་བཞིན་ང་ཚོ་རྒྱབ་སྐྱོར་བྱས་ནས་ང་ཚོ་འོང་གི་ཡོད་ཟེར། འོང་གི་ཡིན་ཟེར། དེ་ལ་སེམས་ཁྲལ་ཅི་ག་མེད་ཟེར། གལ་སྲིད་ཆ་རྐྱེན་བསྟན་པ་དེ་ཁྱོད་རང་ཚོ་གི་ལག་ལེན་མ་འགལ་བ་ཡིན་ན། ད་ལོ་གཉིས་དེ་ལ་བེ་རི་སྤྱི་འཐུས་ཚོགས་པ་གི་སྤྱི་ཁོངས་ནང་ལ་འོ་ད་ཡིན་ན་མཉམ་ཞུགས་བྱེད་གི་མེད་འོ་ཟེར། ད་ང་རང་ཚོ་བསམ་འཆར་དེ་བསྟན་དགོས་ཀྱི་འདུག་ཟེར། བསམ་འཆར་བསྟན་ཡ་དུས་ཚོད་སླེབས་ཤག་ཟེར། ད་དེ་མ་བསྟན་པ་ཡིན་ན་འདི་མི་དེ་ཚོ་ནང་གི་རྔན་པ་ལག་པ་ལ་རལ་གྲི་བཞག་པ་ནང་བཞིན་རེད་འདུག་ཟེར། ད་རྔན་པ་ལག་པ་ལ་རལ་གྲི་བཞག་ན་རྙོག་དྲ་སློང་ཡ་མ་གཏོགས་རེད་མི་འདུག་ཟེར། དེ་ཡིན་ན་སྤྱིར་བཏང་འདི་ཚོགས་གཙོ་དེ་མི་དེ་གི་ག་དུས་ཡིན་ལ་རྙོག་དྲ་བཟོ་མཁན་མི་དེ་རེད་ཟེར་འདི། རེད་བ། དེ་ཡིན་དུས་མི་མང་ཚོ་སྐད་རྒྱག་མཁན་ཡིན་འདྲ་རེད། ཅིག་དྲ་རྒྱ་ཁག་ལ་ཐད་གཏོང་སྐད་ཆ་བཤད་མཁན་ཡིན་འདྲ་རེད། ང་ཚོ་ཞེད་སྣང་བྱེད་དགོས་ཡ་ག་གེ་ཡོད་མ་རེད། རེད་བ། ཁོང་ཚོ་གི་ལབ་སྲིད་ཀྱི་རེད། ཁོང་ཚོ་ཁ་ལ་ལྟ་ཡ་ཡོད་མ་རེད། ལབ་ཀྱི་རེད། ད་ཁོང་ཚོ་འདྲ་མི་འདྲ་ལབ་ཀྱི་རེད། བོད་གཞུང་ལ་བཀའ་བརྩི་མཁན་མ་རེད་ཟེར། ཁོང་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་མ་རེད་ཟེར། ཁོང་ཚོ་མི་ལ་ཨེ་འདྲ་རྐྱང་རྐྱང་དབུ་མ་ཚོ་བཤད་བསྡད་དེ་རེད་ད། ཞེད་སྣང་བྱེད་དགོས་ཡ། ང་རང་ཚོ་བདེན་པ་རེད། བདེན་པ་རེད། བདེན་པ་ལ་ཞེད་དགོས་ཡ་ག་གེ་ཡོད་མ་རེད། རེད་བ། རྒྱལ་བ་རིན་པོ་ཆེའི་བཀའ་བརྩི་སུས་བརྩི་འདུག་མི་འདུག་བོད་གཞུང་ལ་སུས་བརྩི་གི་མི་འདུག་བརྩི་གི་འདུག་མི་འདུག་ད་ང་རང་ཚོ་ཡོངས་གྲགས་ཐོག་ལ་ང་ཚོ་ཧ་གོ་ཚར་རེད་ཟེར། ད་དེ་ལ་ཞེད་སྣང་བྱེད་དགོས་ཡ་ག་གེ་ཡོད་མ་རེད་ཟེར། བེ་རི་སྤྱི་འཐུས་ཚོགས་པའི་ད་ལྟ་སྐབས་18པའི་གི་ཚོགས་གཙོ་འདིས། དེ་གི་བེ་རི་སྤྱི་འཐུས་ཚོགས་པ་རྒྱུན་ལས་ཐེངས་གསུམ་བྱས་པ་རེད། རྙོག་དྲ་ག་ཚོད་བཟོས་ཚུལ། རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ནང་ལ་ངོ་རྒོལ་སྐད་འབོད་བྱས་སླེབས་སོང་ང་། རེད་བ། ད་བུད་མེད་ཚོགས་པ་གི་རྙོག་དྲ་ལོ་མང་ཅིག་འདི་འདྲ་ཡོད་བསྡད་པ་དེ་ལ་དཀའ་ངལ་སེལ་མ་ཐུབ། ཧ་གོ་ཤེས་གོ་ཤེས་ཅིག་ལ་ད་ཁོ་རང་ཚོ་ད་ལྟ་མི་ཁ་ཤས་ཅིག་གི་ཡ་མེད་བྱས་ནས་ལག་པ་ཅིག་འཆང་ཡ་དེ་མི་མང་ལ་བརྡ་ཞིག་འགྲོ་ཡོད་པ་ཧ་གོ་ཡོད་རེད། ད་རྙོག་དྲ་རྐང་བཙུགས་ནས་བཟོ་གི་འདུག་བ། ཁོང་རང་ཚོ་རྐང་བཙུགས་ནས་བཟོ་གི་ཡོད། ད་འདི་སྤྱི་ཁོག་གི་བདེ་སྡུག་ལྟ་མཁན་མི་ཅིག་རྩ་བ་ཉིད་རེད་མི་འདུག་ད་འདི་ཚོ་ཧྲ་དེ། ཧོ་དེ་ངས་ཤེས་འདི་ཚོ་གཉིས་ནི་ཁོ་ཁ་ཚོ་ངས་ཉེ་རྒྱ་ངས་རྒྱལ་བ་རིན་པོ་ཆེ་ས་ལ་རྡ་ར་ས་ལ་ཡོད། ཁོང་ཚོ་ད་བསྟན་རྒྱུ་ཡིན་འདྲ་ག་རེ་ཡང་དེ་འདྲ་ཅིག་ཚོད་དུ་འགྲོ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་འདུག་བ་ཁོ། ཨ་ནི་རྒྱལ་བ་རིན་པོ་ཆེ་ཁྱོད་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་རག་དེ་ནི་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་འདུག་ད་ཆ་རྒྱལ་བ་ཐམས་ཅད་མཁྱེན་པ་གི་ཁྱོད་ནིའུ་ཡོག་ཕར་འགྲོ་ཞིག་ནིའུ་ཡོག་མི་མང་དེ་ཚོ་ནང་ལ་རྙོག་དྲ་ཆེ་ཐག་ཆོད་ཅིག་བཟོས་ཤོག་ད་ཟེར་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་པས། བོད་རིགས་སྤྱི་མཐུན་ཚོགས་པ་དང་ནིའུ་ཡོག་མི་མང་གཉིས་བར་ལ་བརྡབ་གསིག་ཆེན་པོ་ཅིག་གཏོང་ཤོག་ཟེར། ད་དེ་ཁ་བྲལ་ཆེན་པོ་ཅིག་བཟོས་ཤོག་ཟེར། དུམ་བུ་གཉིས་བཟོས་ཤོག་ཟེར་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་པས། ད་ལྟ་ངེད་ཅག་ངའི་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཁྱོད་ཚོ་འགྲོ་ནས་མཇལ་ཁ་སླེབས་ནས་ནིའུ་ཡོག་ཚུར་སླེབས་ཚར་ནས་རྙོག་དྲ་ད་ཆེ་ཐག་ཆོད་ཅིག་ཆུ་རུ་བཟོས་ཐལ་བ། གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཁ་ཐོག་ཏ་རིག་2022སྤྱི་ཟླ་12ཀྱི་ཏ་རིག་19རེད། 20རེད། རྡ་རམ་ས་ལ་མ་ལ་ལྡི་ལི་ལ་ཞག་པོ་གཉིས་མཛད་བྱ་མཛད་འཕྲིན་ཕེབས་ཡ་འདུག་བ། དེ་ཕེབས་ཚར་ཞུ་གི་འདུག་གནས་མཆོག་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་ཡ་ཡོད་རེད་ད། དེ་གསུང་གནང་དང་གནང་བཞིན་པ་རེད། རྒྱལ་བ་རིན་པོ་ཆེ་མཛད་འཕྲིན་རྒྱས་དང་རྒྱས་བཞིན་པ་རེད། རྒྱ་གར་འཕགས་པའི་ཡུལ་ལ་གནས་མཆོག་རྡོ་རྗེ་གདན་ལ། ད་སྔ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ས། གནས་ཁྱད་པར་ཅན་དེ་ནི་ལ་འཕགས་པ་སྤྱན་རས་གཟིགས་སྐུ་ཞབས་རྣམ་པ་དངོས་སུ་གི་ཟེར་བ་བླ་ཆེན་གྱི་འདི་ཅི་འདྲ་ཕེབས་ཀྱི་ཡོད་དུས། བཀྲ་ཤིས་པའི་གི་མཆོད་རྟེན་འདི་འདྲ་ཡིན་ས་ཅིག་ལ་ཁྱོད་རང་ཚོ་གི་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་སྐབས་18པའི་གི་ཚོགས་གཙོ་ནོར་བུ་ཚེ་རིང་གཙོས་པའི་རྒྱུན་ལས་ཡོངས་སུ་རྫོགས་པ་གི་རྒྱལ་བ་རིན་པོ་ཆེ་གི་བཀྲ་ཤིས་པའི་གི་མཆོད་རྟེན་ཡིན་ས་ཁྱོད་རང་ཚོ་གི་ལྟས་ངན་པའི་གི་སྟ་རེ་འདི་འདྲ་ཅིག་རྙོག་དྲ་ཡར་ཁུར་ཡ་དེ། ཧ་སང་ཡང་ཁྱོད་རང་ཚོ་ནོར་འཁྲུལ་རེད་ད། ཧ་སང་ཡང་གི་བཀྲ་མ་ཤིས་པ་ལས་ཀ་རེད་ད་འདི་ཁྱོད་རང་ཚོ། དཔེ་མ་སྲིད་པ་ནོར་འཁྲུལ་ཆེན་པོ་རེད་ད་ཁྱོད་རང་ཚོ། ག་དུས་ཡིན་ན་ཁྱོད་རང་ཚོ་འདི་རུ་བཟོ་བསྡད་མཁན་ཅིག་རེད་ད་ཁྱོད་རང་ཚོ་དེ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ཡིན་ནོ་ཡིན་ན་སྔ་མ་ངོ་རྒོལ་དེ་འཛིང་ངེས་དྲག་དེ་རོ་ཁྱོད་རང་ཚོ་གེ་གེ་ཅིག་ཁྱོད་རང་ཚོ། རྒྱལ་བ་རིན་པོ་ཆེ་བཀའ་སུས་སྒྲུབ་གི་མེད་ཡོད་མེད་ང་ཚོ་ཧ་གོ་གི་ཡོད་ད། ད་ལྟ་རྒྱལ་བ་རིན་པོ་ཆེ་གི་འདི་འདྲའི་ཅིག་གནས་མཆོག་རྡོ་རྗེ་གདན་ལ་ཡོད་ལ་ཟ་བ་བླ་ཆེན་ཅིག་འདུག་མཛད་རིམ་ཅིག་འདི་འདྲའི་རྒྱན་ཡོད་པ། ཧ་གོ་ཤེས་གོ་ཤེས་རྒྱལ་བ་རིན་པོ་ཆེ་སྐུ་དངོས་སུ་ལ་རྒྱལ་བ་རིན་པོ་ཆེ་ཁྱོད་རང་ཚོ་མཇལ་ཁ། ནོར་བུ་ཚེ་རིང་ཁྱོད་རང་ཚོགས་གཙོ་རྒྱལ་བ་རིན་པོ་ཆེ་མཇལ་ནས་ནིའུ་ཡོག་ཚུར་སླེབས་ཡིན་པ། སྐྱབས་མགོན་རིན་པོ་ཆེ་མཛད་རིམ་འདི་འདྲ་ཅིག་ཡོད་པ་ཁྱོད་རང་ཧ་གོ་གི་ཡོད་བ། ཧ་གོ་ཤེས་གོ་ཤེས་བཀྲ་ཤིས་པའི་མཆོད་རྟེན་འདི་འདྲ་ཅིག་ཡེ་ཤེས་ཡེ་ཤེས་ཅིག་ལ་ཁྱོད་རང་ནིའུ་ཡོག་ལ་ལྟས་ངན་པ་སྟ་རེ་ཅིག་གཡུགས་ནས་རྙོག་དྲ་ཆེན་པོ་ཞེ་པོ་ཅིག་བཟོས་སོང་ཟེར། མི་མང་ལ་དཔེ་མ་སྲིད་པ་བློ་ཕམ་ཆེན་པོ་ཅིག་བཟོས་ཡོད་རེད་ཟེར། དེ་ང་ཚོ་ནིའུ་ཡོག་མི་མང་གཅིག་པོ་མ་རེད་ད། བོད་མི་ས་ཡ་དྲུག་བོད་ཕྱི་ནང་ནས་ཡིན་ངེས་ལ་གཞིས་ལུས་རྒྱ་ཆེའི་མི་མང་ཡོངས་སུ་རྫོགས་པ་ལ། ཁྱོད་རང་ཚོ་རྙོག་དྲ་ཆེན་པོ་འདི་འདྲ་བཟོས་ཡ་དེ་རྒྱལ་བ་རིན་པོ་ཆེ་བཀྲ་ཤིས་པའི་མཆོད་རྟེན་ཡིན་ས་ཁྱོད་རང་ཚོ་ལྟས་ངན་པའི་སྟ་རེ་འདི་འདྲ་གཡུགས་ཡ་དེ་ཁྱོད་རང་ཚོ་དཔེ་མ་སྲིད་པ་བློ་ཕམ་ཡོད་ཟེར་དེ། དཔེ་མ་སྲིད་པ་བློ་ཕམ་ཡོད་ད། ཁྱོད་རང་ཚོ་ག་དུས་ཡིན་ལ་རྒྱལ་བ་རིན་པོ་ཆེ་གི་ཅིག་མཛད་རིམ་དང་རྒྱལ་བ་རིན་པོ་ཆེ་གི་ཅིག་ད་མཛད་འཕྲིན་གི་དེ་འདྲའི་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་ག་འདྲ་ཡོད་དེ་སྐབས་ལ་ཁྱོད་རང་ཚོ་རྙོག་དྲ་སློང་མཁན་ཅིག་རེད་ཤག་ཟེར། ཁྱོད་རང་ཚོ་རྙོག་དྲ་སློང་གི་འདུག་ཟེར་དེ་སྐབས་ཀྱི། དེ་ང་རང་ཚོ་མི་མང་ཚོ་ཧ་གོ་དགོས་འདུག་དེ་ང་ཚོ་ནིའུ་ཡོག་མི་མང་ཚོ་ཧ་གོ་དགོས་དང་འཛམ་གླིང་མི་མང་ཆ་ཚང་ཧ་གོ་དགོས་འདུག་འོ་ད་ངས་ཞུས་བཞག་ཡོད་རེད་བ་དེ་རེད། དེ་ནིའུ་ཡོག་མི་མང་ཚོ་གི་བསམ་བློ་གཏོང་ཟེར། ཁྱོད་རང་ཚོ་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་ལོགས་ལ་ཡ་ལ་ག་སེ་མཚན་ཚོགས་པར་དེ་ག་རེ་བཙུགས་པ་ཡིན་ན་ད་མི་མང་དེ་ཚོ་འོང་གི་མ་རེད་འོ། ད་ངས་ཞུས་བཞག་ཡོད། ད་ལྟ་དེ་དང་དེ་འདྲ་བ་ཞིག་སྐད་ཆ་བཤད་མཁན་བརྙན་ཐུང་བཟོ་མཁན་ཏན་ཏན་འོང་གི་རེད་དྲན་གྱི་ཡོད་ངེས་རེད་བ། དེ་ཡིན་ན་ད་ཁྱོད་རང་ཚོ་མཚན་ཚོགས་བཙུགས་པ་ཡིན་ན་ནང་རྒྱུ་ནང་རྒྱུ་ཡག་པ་ནང་རྒྱུ་སྒོར་མོ་100རག་ཡིན་ན་དེང་སང་ད་སྒོར་མོ་15བ་ཉན་ཤོག་རག་གི་མ་རེད་འོ་ཁྱོད་རང་ཚོ། རེད་བ། ནང་རྒྱུ་སྒོར་མོ་10000བཟོ་ཡོད་པ་ཡིན་ན་ད་ཁྱོད་རང་ཚོ་སྒོར་མོ་1000་2000མ་གཏོགས་རག་གི་མ་རེད་འོ། དེ་བ་རག་ཡོད་མེད་ཧ་གོ་གི་མེད་ད། རེད་བ། ང་ཚོ་འདྲ་ཅིག་ནང་ཤག་རྒྱུན་དུ་པར་ཊི་འགྲོ་དེ་གི་བརྒྱ་ཆ་100ནང་བརྒྱ་ཆ་75དེ་འདྲའི་པར་ཊི་འགྲོ་དེ་གི་མི་དེ་ཚོ་ང་ཚོ་འདྲ་ད་ལྟ་མི་མང་པོ་ཅིག་མང་པོ་ཡིན་ན་ཁྱོད་རང་ཚོ་དཔལ་འབྱོར་འདུ་འགོད་ག་བ་བཙལ་གི་ཡིན་མི་མང་ཚོ། ཨོ་མཚན་ཚོགས་དཔལ་འབྱོར་འདུ་འགོད་ག་འདྲས་བཙལ་གི་ཡིན། ཁྱོད་རང་ཚོ་ཆང་ས་བརྒྱབ་པ་ཡིན་ན་མི་ག་འདྲས་ཅིག་བསྐོང་གི་ཡིན། སྤུ་གུ་བར་ཊི་ཅིག་གཏོང་པ་ཡིན་ན་མི་ག་འདྲས་ཅིག་བསྐོང་གི་ཡིན། ཆོས་ཕྱོགས་ཀྱི་བྱ་བ་ཅིག་བཟོས་པ་ཡིན་ན་མི་ག་འདྲས་ཅིག་བསྐོང་གི་ཡིན། ཨོ་ད་དེ་ཁྱོད་རང་ཚོ་མི་མང་ཚོ་གི་སེམས་ལ་བཞག་རོགས་བྱོས། སེམས་ལ་ཉར་རོགས་བྱོས། དེ་སེམས་ལ་ཉར་བ་ཐོག་ནས་ད་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་དཀའ་ངལ་སེལ་ཡག་ཐབས་ཤེས་བྱེད་དགོས་ཀྱི་འདུག་ཨ་ནི་མི་མང་ཚོ་དྲན་ཤོག་ཟེར་ད་ཡོད། མི་མང་ཚོ་དྲན་ཤོག་ཟེར་ད་གཉིད་སད་ཤོག་ཟེར། ལས་འགུལ་སྤེལ་ཤོག་ཟེར། ཆ་རྐྱེན་བསྟན་ཤོག་ཟེར་ད། ཨོ་ད་དེ་བྱས་ནས་བྱུང་དུས་ངས་དོགས་གཞི་ཁོང་ལ་ཆ་རྐྱེན་གསུམ་ཞུས་བཞག་ཡོད། བོད་རིགས་སྤྱི་མཐུན་ཚོགས་པ་མི་མང་ལ་ཞུས་བཞག་ཡོད་ལ། ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚོ་ལ་ཨོ་ད་ཡིན་ན་བརྡ་བསྟན་བཞག་ཡོད་ད། བརྡ་བསྟན་བཞག་ཡོད། ད་ཁྱོད་རང་ཚོ་མཚན་ཚོགས་རིགས་ག་རེ་བྱས་ན་མཉམ་ཞུགས་བྱེད་མཁན་ཡོད་མ་རེད་ཟེར། ཨོ་དེ་ཞུས་ཡ་ཡིན། ཨ་ནི་ད་དེ་རིང་ད་སྐད་ཆ་མང་པོ་འདྲ་ཆགས་ཟེར་བ་སྐར་མ་22གྲོགས་ཙམ་འགྲོ་ཤག་ཨོ་ད་དེ་འདྲ་ཅིག་སྐད་ཆ་བཤད་དགོས་ཡ་གི་གནས་སྟངས་ཅིག་ཆགས་སོང་། ད་འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་དཀའ་ངལ་དེ་སེལ་མ་ཚར་བར་དུ་ཨོ་ག་རེ་བཤད་དགོས་བྱུང་གི་ཡིན་ལ། ལས་འགུལ་ག་རེ་ཅིག་སྤེལ་དགོས་བྱས་ཡིན་ལ། ཨོ་ད་ཡིན་ན་བྱེད་གི་ཡིན་ཟེར། ད་ཚིག་བཤད་རྒྱག་གི་མིན་ཟེར། རྩ་བ་ཉིད། ད་ཡིན་ན་སྔོན་ནས་དེ་ནས་ཨོ་ད་ཡིན་ན་བཤད་གི་ཡིན་ད་ཟེར། ལས་འགུལ་སྤེལ་གི་ཡིན་ད་ཟེར། ག་རེ་བྱེད་དགོས་དེ་ལ་བྱེད་གི་ཡིན་ཟེར། ཨ་ནི་མི་མང་ཚོགས་པ་བདེན་པ་རྒྱབ་ལངས་ཐོག་ལོངས་ཤོག་ཟེར། མཉམ་ཞུགས་བྱེད་ཤོག་ཟེར། ཨོ་དེ་འབད་དགོས་ཀྱི་ཞུ་ཡིན། མཐའ་མ་དེར་ཨ་ནི་མཉམ་པ་ཐོག་གི་བརྙན་ཐུང་དེ་གསན་མཁན་དང་གཟིགས་མཁན་ཡོངས་སུ་རྫོགས་པ་ལ་ཚང་མ་ལ་འཚམས་འདྲི་ཡོད་ཞུ་ཡིན། བཀྲ་ཤིས་བདེ་ལེགས།